དེ་དང་དེ་འདྲ་བའི་གི་ཨ་ནི་ཅིག་གི་མི་རིགས་མང་པོའི་གི་ཨ་ནི་ཅིག་གི་འཐབ་རྩོད་ནང་ལ་ཕྱི་ལོགས་ཡོད་མཁན་གི་མི་འབོར་དེ་ཚོ་གི་འགན་ཆེན་པོ་ཅིག་འཁྱེར་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་བོད་པའི་གི་གནས་སྟངས་ཐོག་ལ་ཡིན་པ་ཡིན་ན་ཡང་དངོས་གནས་ཅིག་གི་བཙན་བྱོལ་ནང་ལ་ཡོད་པའི་དེ་གྲངས་ཀ་དེ་ཉུང་ཉུང་ཞེ་དྲག་རེད། འབུམ་གཅིག་དང་ཁྲི་ལྔ། འབུམ་གཅིག་དང་ཁྲི་ལྔ་ཙམ་ཅིག་སྐད་ཆ་བཤད་ཀྱི་ཡོད་རེད། དེ་ཡིན་ཙང་ད་དེང་སང་ཡིན་ན་འབུམ་གཅིག་དང་ཁྲི་ལྔ་ནས་ཕྱེད་ཀ་ལྷག་ཙམ་ཅིག་ཨ་ནི་ནུབ་ཕྱོགས་ས་ཁུལ་ལ་སླེབས་ཚར་ཡོད་ཟེར་ལབ་ཀྱི་ཡོད་རེད་པ། དེ་ཡིན་ཙང་ཅིག་གི་ང་རང་ཚོ་སུད་སི་ཡོད་པའི་གི་བོད་མི་ཚོ་ལ་ཡིན་ན་ཡང་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ཨ་ནི་འགན་ཆེན་པོ་ཡོད་ཡ་རྒྱུ་མཚན་གཅིག་ནི་ང་རང་ཚོ་གི་ཅིག་གི་ལུང་པ་འདི་གི་སྤྱི་ཚོགས་འདི་གི་སུད་སི་སྤྱི་ཚོགས་ཀྱི་གནས་སྟངས་དང་ནུབ་ཕྱོགས་སྤྱི་ཚོགས་གནས་སྟངས་དེ་ཡག་པ་ཡོད་དུས་ཡག་པ་བྱེད། ཤེས་ཡོན་ཅིག་བསླབ་སྦྱོང་ཡག་པ་བྱེད། སྤྱི་ཚོགས་ཀྱི་གནས་སྟངས་ཡག་པ་བྱེད། དཔལ་འབྱོར་གྱི་གནས་སྟངས་ཡག་པ་བྱེད། རང་དབང་ཡང་མང་པོ་ཡོད་ཙང་ཨ་ནི་དངོས་གནས་བྱས་ན་གོ་སྐབས་མང་བ་དང་འགན་མང་བ་ཡོད་རེད་པ། ད་རྒྱ་གར་སུ་འདྲ་དང་དེ་འདྲའི་ལོ་གཅིག་གི་ལུང་པ་ཏོག་ཙམ་ཁག་པོ། དཔལ་འབྱོར་གནས་སྟངས་ཁག་པོ་ཡོད་པ་དེ་ཚོ་ལོ། ཁག་པོ་ཡོད་པའི་ལུང་པ་ནང་ལ་གནས་ཡོད་པའི་བོད་མི་དེ་ཚོ་ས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 ོ་ཉིན་རེ་ཉིན་རེ་གི་འཚོ་བ་སྐྱེལ་ཡ་ལ་དུས་ཚོད་ཞེ་པོ་ཞིག་སྐྱེལ་ཙང་སྐྱེལ་དགོས་ཡོད་ཙང་ཨ་ནི་ཆོས་དང་རིག་གཞུང་ཨ་ནི་འཐབ་རྩོད་ཐོག་ལ་ཞེ་པོ་ཞིག་གི་དུས་ཚོད་བཏང་ཡ་དང་ཨ་ནི་གཅིག་གི་ཞལ་འདེབས་རྒྱག་ཡ་ལ་ཁག་པོ་ཡོད་རེད་པ། དེ་ཡིན་ཙང་དངོས་གནས་བྱས་ཏེ་ང་རང་ཚོ་སུད་སི་ཡོད་པའི་གི་བོད་མི་ཚོ་ལ་ཨ་ནི་གཅིག་གི་འགན་ཆེན་པོ་ཡོད་རེད་བསམ་གྱི་འདུག་ལྷག་དོན་དུ་ང་རང་ཚོ་བོད་པའི་སྤྱི་ཚོགས་འདི་ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་གཅིག་གི་ཕུགས་རྒྱང་རིང་པོ་གི་ཨ་ནི་བོད་མི་གི་ཁེ་ཕན་ལ་གཟིགས་ཏེ་ཨ་ནི་དམངས་གཙོའི་ལམ་སྒང་ལ་འགྲོ་ཡག་གི་ཐག་གཅོད་ད་གནང་སྟེ་ཨ་ནི་ད་ང་ཚོ་བོད་མི་གི་བཙན་བྱོལ་སྤྱི་ཚོགས་དེ་ནི་དམངས་གཙོའི་ལམ་སྒང་ལ་འགྲོ་གི་ཡོད་རེད་པ། ང་ཚོ་ལ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད་ཙང་། ད་ང་ཚོའི་གི་ལོ་མང་པོ་དེ་ཐག་གཅོད་དེ་ 2011་ནས་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་འགན་འཁྱེར་ཡ་ཚང་མ་ང་རང་ཚོ་གི་འོས་གཡུགས་ཏེ་བདམས་བཞག་པའི་འགོ་ཁྲིད་ཚོ་ལ་གསོལ་རས་གནང་སྟེ་ད་འགྲོ་བཞག་འགྲོ་གི་ཡོད་རེད་པ། དེ་འདྲ་ཡིན་ཙང་དམངས་གཙོ་ད་ཅིག་ཁུངས་བརྟན་པོ། དམངས་གཙོ་ཚད་དང་ལྡན་པ་ཅིག་གི་སྒྲིག་འཛུགས་ཀྱི་སྤྱི་ཚོགས་ཅིག་བསྐྲུན་ཡས་དེ་ཨ་ནི་ང་རང་ཚོ་གི་འཐབ་རྩོད་ནང་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ཨ་ནི་སུའུ་ཙི་ལན་སུ་འདྲ་དེ་ག་དམངས་གཙོ་སྤུས་དག་ཤོས་ཅིག་ཆགས་ཡོད་རེད། ང་རང་ཚོ་ཉིན་རེ་དང་ཉིན་རེ་སྤུན་ཟླ་ཆགས་སུ་ལོ་20་ཐམ་པ་ཟིན་ཚར་བ་དེ་ཚོ་སུད་སི་མི་སེར་ཡིན་མི་དེ་ཚོ་རྟག་པར་རེ་བཤད་ནི་འོས་གཡུག་ག་འགྲོ་དགོས་འདུག་པ། ཐག་གཅོད་བྱེད་དགོས་རེད། ཏོག་ཙམ་ཆབ་སྲིད་ཀྱི་གནས་སྟངས་ལ་རང་བཞིན་གྱི་དོ་སྣང་མ་བྱེད་རང་བྱེད་དོ་སྣང་བྱེད་དགོས་ཀྱི་ཡོད་རེད་པ། དེ་འདྲ་ཡིན་ཙང་སུད་སི་ཡོད་པའི་བོད་མི་ཚོ་ལ་ཨ་ནི་གཅིག་གི་ད་ང་རང་ཚོ་གི་སྤྱི་ཚོགས་དེ་ད་གིན་རྒྱལ་པོ་ལགས་ཀྱིས་གསུངས་སོང་། ད་གཅིག་གི་འཆམ་མཐུན་གཅིག་སྒྲིལ་ཨ་ནི་དམངས་གཙོ་དང་ལྡན་པའི་གཅིག་གི་སྤྱི་ཚོགས་ཡག་པོ་ཅིག་བསྐྲུན་ཐུབ་ཡ་ལ་ང་ཚོ་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་འདུག་དེ་ད་ནི་ད་ངས་མཇུག་བསྡོམས་བྱེད་ཡ་ལོ། ད་ལྟ་གཅིག་གི་རྒྱ་ལོ་ལགས་ཀྱིས་གསུངས་པ་ནང་བཞིན་བྱས་ཏེ། རྒྱ་ནག་གི་གནས་སྟངས་དེ་བརྟན་པོ་ཁྱོན་ནས་ཡོད་མ་རེད་ད། རྒྱ་ནག་རྒྱལ་ཁབ་དེ་གི་གུང་ཁྲན་ཏང་གི་སྲིད་གཞུང་དེ་གི་ཕྱི་ལ་རྫིག་པོ་ཞེ་པོ་ཅིག་བྱེད་ཐུབ་ཀྱི་ཡོད་རེད། རྣམ་འགྱུར་ཞེ་པོ་ཅིག་ཁོ་བརྟན་པོ་ཡོད་པ། སྟོབས་ཤུགས་ལྡན་པ། བརྟན་པོ་ཡིན་པ་ཞེ་པོ་ཅིག་གི་རྣམ་འགྱུར་བསྟན་ཐུབ་ཡོད་ད། དངོས་གནས་ཞིབ་འཇུག་ཡག་པོ་བྱས་ཏེ་བལྟས་མཁན་ཅིག་ཡིན་ན་རྒྱ་ནག་ནང་ལ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ལབ་དུས་སྐབས་ལ་ངས་རྒྱ་ནག་སང་ཉིན་གནངས་ཉིན་དེ་བར་འབུ་ལུག་གི་རེད་ཟེར་ངས་དེ་ལབ་གི་ཡོད་མ་རེད། ད་ཡིན་ན་དཀའ་ངལ་ཞེ་པོ་ཅིག་ཡོད་རེད། དཀའ་ངལ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་ནས་ཁྱོད་རང་ཚོ་གི་བལྟས་དང་ང་ཚོ་ཚང་མ་དེ་ལོ་10་སྔོན་ལོ་ང་རང་ཚོ་ཡུ་རོབ་ནང་ལ་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་གི་རྒྱ་མི་ལ་ལྟ་ཕྱོགས་ག་འདྲ་ཅིག་ཡོད་པ། ལོ་10་སྔོན་ལོ་ད་ལྟ་ཀོ་བིད་མ་ཡོང་སྐབས་མང་ཆེ་བ་ཨ་ནི་ཐ་རམ་གྱི་སྲིད་གཞུང་དང་པོ་དེ་མ་ཡོང་སྔོན་ལོ་རྒྱ་ནག་ཟེར་གོ་ལོ་ད་རྒྱ་ནག་མཉམ་དུ་ལོ་ལག་པ་བཏང་མཁན་དང་རྒྱ་ནག་མཉམ་དུ་ལོ་ཨ་ནི་གཅིག་གི་ལག་པ་བཏང་མཁན་དང་འཆམ་མཐུན་བྱེད་མཁན་དང་ཚོང་འབྲེལ་བྱེད་མཁན་དང་དེ་འདྲ་གི་རྐྱང་ཁེངས་ཏེ་ཡོད་རེད་པ་ཚེ། ཨོ་རྒྱ་ནག་དེ་ཁྱད་མཚར་པོ་འདུག་ད་གཟབ་གཟབ་བྱེད་དགོས་འདུག་ད་རྒྱ་ནག་དེ་ཉེན་ཁ་ཅིག་རེད་ཟེར་ལབ་མཁན་ཕལ་ཆེར་ཡོད་མ་རེད་ཟེར་ལབ་ཀྱི་རེད། ད་དེང་སང་ཚང་མ་ཚང་མས་ཀྱི་རྒྱ་ནག་དེ་ཉེན་ཁ་ཅིག་རེད་ཤག་ཟེར། ད་ཡིན་ནའི་ཡང་ད་ཅིག་ཡུན་རིང་པོ་ཅིག་ནང་ལ་འབྲེལ་བ་མང་པོ་ཅིག་བྱུང་ཙང་། ཅིག་དེ་རིང་ནས་སང་ཉིན་འབྲེལ་བ་གང་ག་བཅད་ཐུབ་ཡ་དང་གཙང་མ་བཟོ་དེ་དེ་འདྲ་གང་ནས་དེ་འདྲ་ཡོད་མ་རེད། མེད་ཙང་ད་ལྟ་ཡིན་ནའི་ཡང་རྒྱ་ནག་ལ་བསྟུན་མཁས་དེ་བྱེད་དགོས་ཀྱི་ཡོད་རེད། བསྟུན་གྱི་ཡོད་རེད། འབྲེལ་བ་ཡོད་རེད། བསྟུན་གྱི་ཡོད་རེད། ཡིན་ནའི་ཡང་སེམས་ནང་ལ་མི་ཚང་འདི་ཡག་པོ་མེད་བསམ། མི་ཚང་འདི་ལ་རྒྱུ་དག་ཞེ་དྲག་མེད། ཡག་པོ་མེད་བསམ་དོགས་པ་དེ་སླེབས་ཚར་ཡོད་རེད། དེ་ཡིན་ཙང་ག་རེ་ཡིན་པ་ཡིན་ན་ཡང་ཅིག་གི་འགྱུར་བ་ཆེན་པོ་རེད། དེ་ཡིན་ཙང་དེ་འདྲ་ཡིན་ཙང་ད་ལྟའི་གནས་སྐབས་ལ་རྒྱ་ནག་དེ་འདུག་སེ་བལྟས་པ་ཡིན་ན་སྟོབས་ཤུགས་ཆེ་མདོག་ཁ་པོ། ཨ་ནི་ཅིག་གི་བརྟན་པོ་ཞེ་པོ་ཅིག་ཡིན་པ། བོད་ནང་ལ་ཡིན་པ་ཡིན་ན་དམ་དྲག་ཆེན་པོ་ཞེ་པོ་ཅིག་ཡོད་ཙང་། ད་བོད་ལ་ཡོད་པའི་བོད་མི་དེ་ཚོ་དངོས་གནས་བྱས་ནས་འགུལ་སྐྱོད་བྱེད་ཡ་མེད་པ་གི་དཔེ་ཆ་དབུགས་ཡག་པོ་ཅིག་བཏང་ཡ་མེད་པའི་གི་དུས་ཚོད་ཅིག་ནང་ལ་ཆབ་སྲིད་ཀྱི་ཐོག་ནས་མེད། ཅིག་དབུགས་ཡག་པོ་ཅིག་བཏང་ཡ་མེད་པའི་དུས་ཚོད་ཅིག་སླེབས་དུས་སྐོར་ལ་འཇམ་ཏིང་གི་སི་ཅིག་ཡོད་རེད། དེ་འདྲ་ཡིན་ཙང་ད་ཨ་ནི་འཛམ་གླིང་གི་གཅིག་གི་འཛམ་གླིང་ནང་ལ་བོད་ཀྱི་གནད་དོན་གླེང་སློང་བྱེད་ཡ་དེ་ཡང་ཉུང་རུ་ཞེ་པོ་ཅིག་ཕྱིན་ཡོད་ཙང་། ད་ལྟ་དཀའ་ངལ་ཞེ་པོ་ཅིག་སླེབས་ཤག་བསམ་པ་ཡིན་ན། དཀའ་ངལ་ཞེ་པོ་ཅིག་སླེབས་ཡོད་པ་ཅིག་མང་པོས་མཐོང་གི་ཡོད་རེད། ད་ཡིན་ན་ཡང་ཇི་ལྟར་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན་རྒྱ་ནག་གི་གནས་སྟངས། བོད་ནང་ལ་གནས་སྟངས་ཡིན་ན་ཡང་ད་ལྟ་རྒྱལ་པོ་ལགས་གསུངས་སོང་པ། དམ་དྲག་དེ་ཞེ་པོ་ཡོད་ཟེར་ག་མི་རིགས་ཀྱི་ལྟ་བ་ཤུགས་ཆེ་རུ་ཕྱིན་ཡོད་རེད། དེ་བརྒྱ་ཆ་100་ཐམ་པ། 2008་ལ་བོད་ལ་ནི་གཅིག་གི་ངོ་རྒོལ་ཆེན་པོ་དེ་བྱུང་འདུག་སོང་སྟེ། ད་ལྟ་ཡང་ངས་རྟག་པར་ཞིག་ལབ་ཀྱི་ཡོད། མི་རབས་གཉིས་གསུམ་ཅིག་བོད་ནང་ལ་ཡིན་པ་ཡིན་ན་ཡང་བོད་ནང་ལ་མི་རབས་གཉིས་གསུམ་ཅིག་གི་བོད་མི་གི་སེམས་ནང་ལ་ན་ཚ་དེ་ཡལ་གྱི་མ་རེད། རྒྱ་མི་གིས་བྱས་བཞག་པ་དེ་ན་ཚ་དེ་ཡལ་གྱི་མ་རེད། དེ་འདྲ་ཡིན་ཙང་། ད་མདོར་བསྡུས་ཏེ་བཤད་པ་ཡིན་ན་ངས་རྟག་པར་ཞིག་ལ་ང་ལོ་75་ལ་སླེབས་སོང་། ངའི་མི་ཚེ་ནང་ལ་ད་ཆབ་སྲིད་ཀྱི་འགྱུར་བ་མང་པོ་ཞེ་པོ་ཅིག་བྱུང་སོང་། ཆབ་སྲིད་ཀྱི་འགྱུར་བ་མང་པོ་ཅིག་སོ་སོའི་སེམས་ནང་ལ་ཤར་མ་ཤེས་པ། དྲན་མ་ཤེས་པ་དེ་འདྲ་འགྱུར་བ་ཆེན་པོ་དེ་འདྲ་བྱུང་སོང་། དེ་འདྲ་ཡིན་ཙང་། ཨ་ནི། རྒྱ་ནག་ནང་ལ་ཡིན་ན་ཡང་གཅིག་གི་འགྱུར་བ། གཅིག་གི་རྒྱ་ནག་ནང་ལ་ཡིན་པ་ན་འགྱུར་བ་ཡོང་སྲིད་པ་ཅིག་དེ་གསལ་རུ་གསལ་རུ་གསལ་རུ་འགྲོ་གི་འདུག་བོད་ནང་ལ་ཡིན་པ་ཡིན་ན་ཡང་ད་ལྟ་ནང་བཞིན་གྱི་དེ་ནི་གཅིག་གི་ལོ་བཅུ་ཕྲག་མང་པོ་ད་ལྟ་ནང་བཞིན་གྱི་གནས་ཀྱི་རེད་ཟེར་བརྒྱ་ཆ་100་ཐམ་པ་གནས་ཀྱི་མ་རེད། བོད་ནང་ལ་ཡིན་ན་ཡང་ད་ལྟ་རླུང་འཚུབ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་པ་དེ་རླུང་འཚུབ་དེ་ཉི་མ་གཅིག་ཡལ་གྱི་རེད། འགྲོ་གི་རེད། རླུང་འཚུབ་དེ་འདུག་སེ་ཕྱིན་པ་དང་ཨ་ནི་མི་ཚོ་ཡང་མར་ཐོན་ཡོང་གི་རེད། དེ་འདྲ་ཡིན་ཙང་ང་རང་ཚོ་གིས་ཞིབ་ཚགས་པོ་བྱས་ཏེ་བལྟས་པ་ཡིན་ན་ཨ་ནི་ཅིག་གི་རེ་བ་རྒྱབ་ས་མང་པོ་ཡོད་རེད། དེ་ནས་མཐའ་སྡོམ་དེ། བདེན་པ་ཟེར་ཡ་དེ། གཅིག་གི་བདེན་པ་རྩོད་དེ་གཅིག་གི་ག་ས་བདེན་པ་རྩོད་དེ་ཁེ་བཟང་སུ་འདྲ་ཅིག་རག་ཡ་ཡོད་ན་རྩོད་དགོས་པ་ཅིག་དང་ཁེ་བཟང་རག་ཡ་མེད་ན་རྩོད་མི་དགོས་པ་ཅིག་མ་རེད། བདེན་པ་ཟེར་མི་དེ་སོ་སོའི་མི་ཚེ་གི་གཅིག་གི་ད་དབྱིན་ཇིའི་ཚིག་དེ་འཇར་མན་ནང་ལ་ཟེར་ན་ང་ཚོས་བདེན་པ་ཟེར་རྩོད་ཡ་དེ་ཧལ་ཏུང་ཅིག་རེད་པ། དེ་གཅིག་གི་སྒྲུབ་མ་སྒྲུབ་དང་སྒྲུབ་ཐུབ་ཡ་ཅིག་ནི་བྱེད་དགོས་ཡ་ཅིག་དང་སྒྲུབ་ཐུབ་ཡ་ཅིག་མེད་པ་ཡིན་ན་ཨ་ནི་བྱེད་མི་དགོས་པ་ཅིག་གཅིག་གི་མི་ཟེར་མི་དེ་སྐྱག་རྫུན་མ་བཤད་པ་དྲང་པོ་བྱེད་ཡ་ཨ་ནི་གཅིག་གི་ཡ་རབས་བྱེད་ཡ་དེ་ཁོ་ཕན་ཐོགས་ཡོད་ན་བྱེད་དགོས་ཡ་ཅིག་དང་ཕན་ཐོགས་མེད་པ་ཡིན་ན་བྱེད་མི་དགོས་པ་ཅིག་མ་རེད་པ། ཁོ་སོ་སོ་མི་ཚེ་འགྱོད་པ་མེད་པ་ཅིག་མི་ཚེ་སྐྱེལ་འདོད་ཡོད་པ་ཡིན་ན་ཁོ་བྱེད་དགོས་ཡ་ཅིག་རེད་པ། གཞུག་གུ་མཐའ་མ་ཤི་དུས་སྐོར་ལ་སོ་སོ་འགྱོད་པ་མེད་པ་དེ་ད་ང་ཁོ་ཐག་བུ་ཐག་གང་ཡག་ཡག་ཅིག་བྱས་པ་ཡིན་ཟེར་ཏེ་བློ་བདེ་པོ་བྱས་ཏེ་འགྱོད་པ་མེད་པ་ཅིག་ཤི་འདོད་ཡོད་པ་ཡིན་ན་ཁོ་གཅིག་གི་ལམ་ཁ་དེ་གར་འགྲོ་དགོས་ཡ་ཅིག་རེད་པ། དེ་འདྲ་ཡིན་ཙང་ག་ནས་ཕྱོགས་ག་ནས་བལྟས་པ་ཡིན་པ་ཡིན་ན་ཡང་བོད་ཀྱི་འཐབ་རྩོད་དེ་དང་བོད་མི་གི་ཅིག་གི་འཐབ་རྩོད་ནང་ལོ་ག་ཚོད་ཅིག་གི་མཉམ་དུ་ལ་བསྡད་ཐུབ་པ་ཡིན་ན། ཨ་ནི་སོ་སོའི་ངའི་འདུག་སེ་བལྟས་པ་དེ་སོ་སོ་དངོས་གནས་ཅིག་གི་མི་ཚེ་ཅིག་གི་ད་མི་ལུས་ལེན་ཏེ་གོ་ཆོད་པ་གི་མི་ཚེ་ཅིག་སྐྱེལ་བ་རེད་བསམ་གྱི་འདུག་ཨ་ནི་བོད་རིགས་སྤྱི་མཐུན་ད་གལ་ཏེ་བ་ག་ལ་ཁོང་ཚོ་ཡོང་བསྡད་དགོས་རེད་བ། ད་ད་ལྟ་འདི་ལ་འབྱོར་བ་ཅིག་འགྲོ་ཁུངས་འགྲོ་ཡ་གི་འགོ་བརྩམས་ཀྱི་ཡོད་རེད། དེ་འདི་ག་དེ་ལ་ཏན་ཏན་ཅིག་ང་ཚོ་ཧ་གོ་ཡ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། དེ་འདི་ག་དེ་ལ་སྐྱབས་མཆོག་འདིའི་སྒང་ལ་གསུང་བཤད་ཅིག་གནང་རོགས་ཞེས་ཞུ་ཡ་ཡིན། Oh, there. ཐོག་མ་དེ་ལ་ཡང་སུད་སི་གི་མདོ་སྨད་ཚོགས་པའི་ཚོགས་གཙོ་རེད། རྒྱུན་ལས་ལྷན་རྒྱས་ཚོགས་མི་རྣམ་པ་རེད། ད་ག་ནང་བཞིན་གྱི་དེ་རིང་བགྲོ་གླེང་ལ་ཡང་ཆེད་དུ་མངགས་ནས་ཕེབས་པའི་རྒན་རྒྱ་ལོ་ལགས་རེད། ད་ག་ནང་བཞིན་གྱི་སྐུ་ཚབ་དོན་གཅོད་ཟུར་པ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་རེད། དེ་ནས་གཞུང་འབྲེལ་མ་ཡིན་པ་དང་ད་གཞུང་འབྲེལ་དང་འབྲེལ་བ་ཡོད་རྒྱུ་གི་ཚོགས་པ་སྐུ་ཚབ་དང་ཚོགས་མི་མང་པོ་ཅིག་ཕེབས་ཤག་ལྷག་པར་དུ་མི་མང་ལྷན་རྒྱས་མང་པོ་ཕེབས་ཤག་རྣམ་པ་ཚོ་ཚང་མ་ལོ་ལ་ཡ་ཇི་ནི་ཝ་ལ་རྟེན་གཞི་ཡོད་པའི་སྐུ་ཚབ་དོན་ཁང་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ནས་ད་དེ་རིང་ང་ཚོའི་གི་བགྲོ་གླེང་ནང་ལ་ཡ་ང་ལ་ཡ་བསྐོས་པའི་བརྗོད་གཞི་འདི་ད་ཡོ་རོབ་ནང་ལ་ཡ་རྩ་བའི་གི་མི་མང་གི་རྒྱབ་སྐྱོར་གྱི་གནས་སྟངས་ག་འདྲ་ཡོད་མེད་དང་ད་འདི་མ་འོངས་པ་ལ་ཡ་ཡར་རྒྱས་ག་འདྲ་གཏང་དགོས་ཡོད་མེད་སྒང་ལ་ཡ་ཅིག་བཀའ་མོལ་ཞུ་ཐུབ་ན་ལབ་ནས་གསུང་གི་འདུག་པ། འདི་ཡིན་དུས་སྒང་ལ་ཡ་ད་ཚིག་ཁ་ཤས་ཅིག་འདི་འགོ་མ་བཙུགས་སྔོན་ནས་ཞུ་ཆོག་པ་ཅིག་ད་དང་པོ་ངོ་སྤྲོད་ནང་ལ་ཡ་ད་ལྟ་མདོ་སྨད་ཚོགས་པ་གི་ཚོགས་གཙོ་གིས་གསུངས་གནང་གི་འདུག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་མང་པོ་ཅིག་ལ་ཡ་ད་བགྲོ་གླེང་འདི་གོ་སྒྲིག་བྱེད་ཐུབ་ན་ལབ་ནས་རེ་འདུན་ཞུས་པ་ཡིན། ཡིན་པ་ཡིན་ནའི་ད་གནས་སྟངས་མང་པོ་ཅིག་ལ་ཡ་བལྟས་ནས་ད་འདི་བྱུང་ཐུབ་མ་སོང་། འདི་ཡིན་དུས་སྒང་ལ་ཡ་ནི་མདོ་སྨད་ཚོགས་པ་རང་ནས་གོ་སྒྲིག་ཞུ་དགོས་ཡ་གི་གནས་སྟངས་འདི་འདྲ་འདྲ་བོ་ཅིག་ཆགས་སོང་གསུང་གི་འདུག་ད་འདི་ལ་ཡ་ངེད་ཀྱིས་ཚིག་གཅིག་ཞུ་ཡ་ལ་ཡ། ཨ་ལེ་དང་པོ་འགན་འཁྱེར་དགོས་ཀྱི་ཡོད་པ་འདི་ངོ་མཁྱེན་ནས་ཨ་ནི་འགན་འཁྱེར་བ་འདི་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དང་པོ་ང་རང་ཚོ་གི་བསམ་བློ་ནང་ལ་ཡ་འདི་རེད་འདུག་ད་འགན་གང་ཡིན་མིན་དང་པོ་མགོ་མ་ཚོས། འདི་ནས་ད་འགན་མགོ་ཚོས་དུས་སྒང་ལ་ཡ་ད་འདི་ཡིན་གཅིག་མིན་གཅིག་ངེད་ཀྱིས་བྱེད་དགོས་ཡ་མེད་པ་འགྲོ། ད་ཕར་ཕྱོགས་འདི་གིས་བྱེད་ཀྱི་མེད་འགྲོ་འགྲོ། འདི་འདྲའི་བསམ་བློ་བཏང་གི་འདུག་ད་འདི་ཧིན་དི་ནང་ལ་ཡ་མཚམས་མཚམས་ཨེ་འདྲ་ལབ་ཀྱི་རེད། पहले आप ལབ་ཀྱི། ཨ་ལེ་དང་པོ་ཁྱེད་རང་ཡིན་ད་ལོ། ད་पहले आप पहले आप ལབ་ནས་བསྡད་བསྡད་པ་ཡིན་ན་རོ། ཨ་ནི་ང་ཚོ་དུས་ཚོད་ཞེ་དྲག་ལྷག་ཡོད་མ་རེད་ད། ཨ་ནི་གཉིས་དེ་ནི་ད་གིན་གསུང་དུས་སྒང་ལ་ད་འདི་ཆབ་སྲིད་ཀྱི་ལས་འགུལ་ཡིན་དུས་སྒང་ལ་ང་ཚོ་ཏོག་ཙམ་ཐེ་ཚོམ་སྐྱེས་སོང་གསུང་གི་འདུག་འདི་ཆབ་སྲིད་ཀྱི་ལས་འགུལ་མ་རེད་ད། འདི་རྩ་དོན་གྱི་ལས་འགུལ་རེད། བོད་རྒྱལ་ཁབ་དོན་དག་ལ་ལས་འགུལ་བརྩམས་ཀྱི་ཡོད་རེད། འདིའི་འགན་འདི་བོད་པ་མི་རེ་ངོ་རེ་ལ་ཡོད་རེད་ལ། ལྷག་པར་དུ་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཁག་ལ་ཡོད་རེད། དེ་ནས་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ད་རྩ་དོན་སྒང་ལ་ཡིན་པའི་ཚོགས་པ་འདྲ་བོ་བྱས། ཨ་ནི་སྐྱིད་སྡུག་ཁག་དེ་ཚོ་ལ་ཡང་རྩ་དོན་དང་འབྲེལ་བ་མེད་མདོག་མདོག་དེ་འདྲ་དགོངས་པ་བཞེས་རྒྱུ་ཡོད་མ་རེད་བསམ་གྱི་འདུག་ད་འདི་ཆ་ཚང་མཁྱེན་བཞིན་དུ་རྣམ་པ་ཚོ་གིས་ཕྱག་རོགས་གནང་མཁན་མ་བྱུང་བ་ཡིན་པ་ཡིན་ནའི་ད་སོ་སོ་ལ་བབས་པའི་འགན་ཡིན་བསམ་ནས་རྣམ་པ་ཚོ་གིས་འདི་གོ་སྒྲིག་གནང་སོང་ང་། འདི་ལ་སྙིང་ཐག་པ་ནས་ད་དབུས་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་གྱི་ང་རང་སྒེར་ཐོག་ནས་ཡིན་པ་ཡིན་ན་སྐུ་ཚབ་དོན་གཅོད་ཅིག་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ཡ་སྐུ་ཚབ་དོན་ཁང་ངོས་ནས་རྣམ་པ་ཚོ་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ནས་ད་ངེད་ཀྱི་བརྗོད་གཞི་ད་ད་གིན་ཞུས་པ་ནང་ད་ཡུ་རོབ་ཁུལ་ནང་ལ་ཡ་ད་ཅིག་རྒྱབ་སྐྱོར་གྱི་རྣམ་པ་ག་འདྲས་ཡོད་མེད་དང་། ད་ག་ནང་བཞིན་གྱི་མ་འོངས་པ་ལ་ཡར་རྒྱས་ག་འདྲས་གཏང་དགོས་ཡོད་མེད་འདི་སྒང་ལ་ཡ་ཞུ་དགོས་ཡོད་འདུག་ད་མཁས་དབང་ལྷན་རྒྱས་ཚོ་དེ་ཞུས་ཡོད་རེད། ད་ངེད་ཀྱི་ཚིག་ཞུས་པ་ཡིན་ན་ད་ང་རང་གནས་ཚད་ལས་བབས་པའི་ག་ཚོད་ཞུ་ཐུབ་ཀྱི་ཡོད་མེད་ཐེ་ཚོམ་རེད། ཡིན་པ་ཡིན་ནའི་ད་ཅིག་རྣམ་པ་ཚོ་གི་རེ་བ་བསྐྱོན་པ་ཞུ་སོང་། ང་ལ་ཡ་གོ་སྐབས་ཅིག་གནང་ཡོད་དུས་སྒང་ལ་ཡ་ངེད་ཀྱི་ཨ་ལེ་དང་པོ་བོད་སྐད་ནང་ལ་ཡ་གཏམ་བཤད་ཞུ་ཡ་དང་། ཨ་ནི་ཕེབས་མཁན་ཚོ་ཕལ་ཆེར་བོད་སྐད་བོད་པ་ཡིན་ཤག་ཤག་བརྩིས་པ་ཡིན། ད་ག་ནང་བཞིན་གྱི་བོད་པ་མང་པོ་ཕེབས་ཤག་ཡིན་པ་ཡིན་ནའི་ལས་ད་གཞོན་སྐྱེས་མང་པོ་ཕེབས་ཡོད་དུས་སྒང་ལ་ཡ་ཨ་ནི་ངེད་ཀྱི་གཏམ་བཤད་འདི་བོད་སྐད་རང་ཡིན་པ་ཡིན་ནའི་ད་ལྟ་ངེད་ཀྱི་བང་སྒྲིག་སྟངས་འདི་ཆ་ཚང་ཨིན་ཇི་ནང་ལ་ཡ་བསྒྲིགས་ཡོད། འདི་ཡིན་དུས་སྒང་ལ་ཡ་རྣམ་པ་ཚོ་ཡི་ཅིག་ཚིག་དེ་ཚོ་མཐོ་དམན་ཤོར་ཡོད་དུས་སྒང་ལ་ཡང་ཁ་ཤས་ཚིག་མཁྲེགས་པོ་ཡིན་གྱི་རེད། མགོ་ཚོས་མ་ཚོས་ཀྱི་གནས་སྟངས་ཡོང་སྲིད་པ་རེད། འདི་ཡིན་དུས་སྒང་ལ་ཡང་རྣམ་པ་ཚོ་གཟིགས་བདེ་པོ་དང་མགོ་ཚོས་བདེ་པོ་ཆེད་དུ་ངེད་ཀྱི་ཨིན་ཇི་ནང་ལ་པི་རེ་ཛེན་ཊེ་ཤན་འདི་ཆ་ཚང་ཅིག་ཨིན་ཇི་ནང་ལ་བཟོས་ཡོད་ཞུ་ཡིན། འདི་ནས་ད་ང་ཚོ་གཏམ་བཤད་འགོ་མ་བཙུགས་སྔོན་ནས་ང་རང་ཚོ་ངོས་ནས་འགོ་ཚུགས་དགོས་ཡ་འདི་ག་རེ་རེད་འདུག་ཞུས་པ་ཡིན་ན། ད་ཡོ་རོབ་ལབ་དུས་སྒང་ལ་ཡ་ཁ་ཤས་ཀྱིས་ད་ཕྱི་ལོགས་ ནས་མཐོང་སྟངས་འདི་ད་ཡུ་རོབ་ལབ་ཡ་འདི་ཧ་ལམ་རྒྱལ་ཁབ་གཅིག་ཡིན་པ་འགྲོ། ཨ་ནི་ཁོ་རང་ཚོ་གི་སྲིད་ཇུས་འཛིན་སྟངས་ཡིན་པ་ཡིན་ནའི་ཕལ་ཆེར་རྒྱལ་ཁབ་གཅིག་གི་སྲིད་ཇུས་འཛིན་སྟངས་ཡིན་པ་འདྲ་བོ་ཅིག་ཚོར་གནང་གི་འདུག་ཨ། འདི་ཡིན་དུས་ག་ལ་ཨ་ལ་དང་པོ་ཡུ་རོབ་ཀྱི་མི་མང་གི་རྒྱབ་སྐྱོར་ལབ་དུས་ག་ལ་ད་ཡུ་རོབ་ལབ་ན་ཡུ་རོབ་ནང་ལ་གནད་འགག་མ་འདྲ་བ་རྒྱལ་ཁབ་ག་ཚོད་ཡོད་མེད་ད་དཔེ་ཆ་བཞག་པ་ཡིན་ན་ངས་སྒང་ལ་བྲིས་ཡོད་རེད་པ། ཡུ་རོབ་ནང་ལ་ཁྱོན་བསྡོམས་ནས་ད་རྒྱལ་ཁབ་ཆེན་པོ་དང་ཆུང་ཆུང་དང་ཚང་མ་བརྩིས་པ་ཡིན་ན་ཧ་ལམ་རྒྱལ་ཁབ་50ཡོད་པའི་གི་ས་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་ཁུལ་ཅིག་ཆགས་བསྡད་ཀྱི་ཡོད་རེད། འདིའི་ནང་ནས་ད་European Union ལབ་ཀྱི་ཡོད་པ། འདིའི་ནང་ལ་ཡང་ཚོགས་མི་ཡིན་པའི་གི་རྒྱལ་ཁབ་44ཆགས་བསྡད་ཀྱི་ཡོད་རེད། ད་འདི་ཡིན་དུས་ག་ལ་ཡང་རྒྱལ་ཁབ་44འདི་གི་ཨ་ལེ་དང་པོ་རྒྱལ་ཁབ་རེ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 ་གི་སྲིད་ཇུས་འཛིན་སྟངས་ཁ་ཁ་ཡོད་རེད་ལ། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་European Union གི་ཚོགས་མི་ཡིན་པ་ཆགས་ནས་ཡང་ཁོ་རང་ཚོ་གི་སྲིད་ཇུས་European Union གི་སྲིད་ཇུས་འཛིན་སྟངས་ཁ་ཁ་ཡོད་རེད། འདིའི་ནང་ནས་ཚོགས་མི་མ་ཡིན་པའི་རྒྱལ་ཁབ་དེ་ཚོ་གི་ཡང་སྲིད་ཇུས་སོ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 ་གི་གནས་སྟངས་ལ་དཔག་པའི་ཡང་སྲིད་ཇུས་མ་འདྲ་མ་འདྲ་འཛིན་གནང་གི་རེད་བ། འདི་ཡིན་དུས་ག་ལ་ཡང་ང་ཚོ་གི་ཡུ་རོབ་ལབ་དུས་ག་ལ་ཡང་སྲིད་ཇུས་ཧ་ལམ་གཅིག་ཡིན་པ་འདྲ་བོ་དང་འདི་འདྲའི་དགོངས་པ་བཞེས་ཡ་ཡོད་མ་རེད་བསམ་གྱི་འདུག་འདི་ཡིན་དུས་ག་ལ་ཡང་ང་ཚོའི་ངོས་ནས་ཡུ་རོབ་ལབ་དུས་ག་ལ་ཡང་རྒྱལ་ཁབ་50ལ་ད་ང་ཚོའི་གི་འབྲེལ་བ་བྱེད་དགོས་ཡོད་པ་དང་རྒྱལ་ཁབ་50གི་མི་མང་ཚོ་ལ་ང་ཚོ་འབྲེལ་བ་བཏགས་དགོས་ཡོད་པ་དེ་རྣམ་པ་ཚོ་ཐུགས་ལ་བཅངས་གནང་བ་ཡིན་ན་ད་ག་ཚོད་ཀྱི་ང་ཚོ་ལས་ཀ་བྱེད་ཡ་ལྷག་འདུག་བས། འདི་ཡས་ང་རང་ཚོ་གི་ད་སེམས་པ་ལ་ཡ་འཁོར་གྱི་རེད་པ། ད་འདི་དང་མཉམ་དུ་ད་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་ཡུ་རོབ་ལབ་དུས་ག་ལ་ད་ང་རང་ཚོ་གི་ཡང་ཅིག་ཞུ་གཏུག་གི་ལས་འགུལ་རེད། རྒྱལ་ཁབ་ཚོ་ལ་འབྲེལ་བ་བྱེད་སྟངས་ཀྱི་ལས་འགུལ་རེད། འདི་ཡིན་པ་ཡིན་ནའི་ཡང་མ་འདྲ་ཡོད་རེད། ད་རྣམ་པ་ཚོ་མཁྱེན་གསལ་རེད། ང་ཚོ་ཡུ་རོབ་ནང་ལ་ཡང་སྐུ་ཚབ་དོན་ཁང་གསུམ་ཡོད་རེད། གཅིག་འདི་ད་ཇི་ནི་ཝ་གི་དོན་ཁང་ཆགས་བསྡད་ཀྱི་ཡོད། གཉིས་པ་འདི་ཨ་ནི་ལོན་ཌོན་དོན་ཁང་ཆགས་བསྡད་ཀྱི་ཡོད། གསུམ་པ་འདི་སྦྲ་སེལ་སི་དོན་ཁང་ཆགས་བསྡད་ཀྱི་ཡོད། འདི་ནས་འབྲེལ་མཐུད་ལས་འགུལ་ལས་ཁུངས་ཨ་ནི་ད་ལྟ་པེ་རི་སི་ལ་གཅིག་ཡོད་རེད། ད་འདི་ངེད་ཀྱི་ཡུ་རོབ་ཀྱི་ས་བཀྲ་བྱས། ད་ག་ནང་བཞིན་གྱི་རྒྱལ་ཁབ་ག་བ་ག་བ་ད་དོན་ཁང་ག་གི་ག་གི་ལ་རྒྱལ་ཁབ་ག་ཚོད་ཡོད་མེད་དང་ད་ག་ནང་བཞིན་གྱི་ད་ལྟ་ཡུ་རོབ་ཀྱི་ས་བཀྲ་དེ་ཆ་ཚང་ག་འདྲས་ཅིག་ང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་ངོས་ནས་གཟིགས་སྟངས་དང་གཟིགས་ཕྱོགས་དེ་ག་འདྲས་ཡོད་མེད་དེ་ངས་རྣམ་པ་ཚོ་ལ་ཡ་ཅིག་མགོ་ཚོས་ཡ་ཆེད་དུ་ངས་དེ་ཅིག་སྟོན་བཞག་ཡོད། ད་རྣམ་པ་ཚོ་གིས་གཟིགས་ཀྱི་རེད། ཇི་ནི་ཝ་དོན་ཁང་འདྲ་པོ་ཅིག་ཡིན་པ་ཡིན་ན་ཕྱི་ལོ་1964ལོ་ལ་ཡ་ཕྱག་བཏབ་པ་དང་ད་ག་ནང་བཞིན་གྱི་འགན་འཁྱེར་ཡ་དེ་ད་ལྟ་Central དཀྱིལ་ཤར་Central and Eastern Europe ཞུ་དགོས་རེད་པ། དཀྱིལ་ཤར་ཡུ་རོབ་ཀྱི་འགན་འཁྱེར་གྱི་ཡོད་རེད། འདིའི་ནང་ནས་རྒྱལ་ཁབ་24ཡོད་རེད། ལྷག་པར་དུ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་འགུལ་ཚང་མ་ཨ་ནི་ཇི་ནི་ཝ་དོན་ཁང་ནས་འགན་བཞེས་ཀྱི་ཡོད་རེད། འདི་ནས་ད་ལྟ་གཉིས་པ་འདི་ལོན་ཌོན་དོན་ཁང་ཆགས་བསྡད་ཀྱི་ཡོད། ད་འདི་ནང་ལ་ངེད་ཀྱིས་རྒྱལ་ཁབ་10བྲིས་བཞག་རྒྱལ་ཁབ་ཡིན་ཡང་11རེད། འདི་ནས་ད་གྷི་རིན་ལན་འདི་རྩ་བའི་གི་ཌེན་མཱག་འོག་ལ་སླེབས་ཀྱི་ཡོད་དུས་ག་ལ་ད་འདི་ཁ་རྩང་འདྲ་བོ་ཅིག་བརྩིས་པ་ཡིན་ན་ད་ཕལ་ཆེར་རྒྱལ་ཁབ་12འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དོན་ཁང་འདི་ཕྱག་བཏབ་པ་འདི་ད་1981ནང་ལ་ཨ་ནི་ཕྱག་བཏབ་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། འདི་ནས་གསུམ་པ་འདི་ད་ལྟ་སྦྲ་སེལ་གྱི་དོན་ཁང་ཆགས་བསྡད་ཀྱི་ཡོད། སྦྲ་སེལ་དོན་ཁང་འདི་ཕྱག་བཏབ་ཡ་འདི་ཕྱི་ལོ་1992བྱས། ཁོ་རང་ཚོ་གི་ས་ཁུལ་བ་ལ་ཡང་རྒྱལ་ཁབ་ཧྥ་རན་སི་གི་ད་ལྟ་འབྲེལ་མཐུད་པ་གི་ལས་ཁུངས་འདི་བརྩིས་པ་ཡིན་ན་རྒྱལ་ཁབ་11ཆགས་བསྡད་ཀྱི་ཡོད་རེད། འདི་དང་མཉམ་དུ་ད་European Union གི་ཕྱག་ལས་རེད། ད་ག་ནང་བཞིན་གྱི་ཡུ་ནེ་སི་ཀོ་གི་ཕྱག་ལས་རེད། འདི་ཆ་ཚང་ཅིག་ཁོ་རང་ཚོས་འགན་བཞེས་ཀྱི་ཡོད་རེད། ད་འདི་རྣམ་པ་ཚོ་ལ་ངོ་སྤྲོད་བྱེད་དགོས་ཡ་རྒྱུ་མཚན་འདི་ག་རེ་ཡིན་ལབ་པ་ཡིན་ན། ད་ཡོ་རོབ་ལབ་དུས་ག་ལ་ཡ་རྒྱལ་ཁབ་གཅིག་མ་རེད། ད་ད་ག་ནང་བཞིན་གྱི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་རྒྱལ་ཁབ་དེ་ཚོ་ལ་འབྲེལ་ལམ་བྱེད་དུས་ག་ལ་ཡ་དོན་ཁང་སོ་སོ་སོ་གི་ཁྱབ་ཁོངས་འོག་ནས་ཨ་ནི་འབྲེལ་ལམ་བྱེད་ཀྱི་ཡོད་དུས་ག་ལ་ཡ་ང་རང་ཚོ་ཡིན་པ་ཡིན་ནའི་ཞུ་གཏུག་གི་ལས་རིམ་དང་དེ་ཚོ་ཆ་ཚང་ལ་ཡ་ད་ཅིག་འགྱུར་བ་ཅིག་འགྲོ་གི་ཡོད་རེད། ད་འདི་དང་མཉམ་དུ་ཨ་ནི་ང་ཚོའི་གི་ད་ཡུ་རོབ་ལབ་ཡ་དེ་གཅིག་མ་ཡིན་པ་འདྲ་བོ་བྱས། ད་ག་ནང་བཞིན་གྱི་ད་མ་ཡིན་པ་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ང་ཚོའི་གི་མི་མང་གི་རྒྱབ་སྐྱོར་ལབ་དུས་ག་ལ་ཡ་ད་མི་མང་གི་རྒྱབ་སྐྱོར་དེ་ང་ཚོའི་གི་དུམ་བུ་ག་འདྲས་ལ་ཡ་ད་སྐད་ཆ་འགོ་གཏམ་བཤད་ཆ་ཚང་ཅིག་འགོ་མ་བཙུགས་སྔོན་ནས་རྒྱབ་སྐྱོར་ལབ་དུས་ག་ལ་ཡ་ད་རྒྱབ་སྐྱོར་གཅིག་ནས་མ་རེད་བ། ད་ང་ཚོ་རྒྱབ་སྐྱོར་ཞུ་དགོས་ས་མ་འདྲ་མ་འདྲ་ཡོད་རེད། ད་དཔེ་ཆ་བཞག་ན་ངེད་ཀྱི་དེ་ལ་ཡ་དབྱེ་བ་བཞི་ནང་ལ་ཡ་བྱས་ཡོད། གཅིག་འདི་ད་གཞུང་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་གྱི་ད་འབྲེལ་བ་བྱེད་ས་རེད། གཉིས་དེ་ནས་ད་ང་ཚོ་གྲོས་ཚོགས་རེད། གྲོས་ཚོགས་ལ་ཡ་ད་འབྲེལ་བ་ཞུ་དགོས་ཀྱི་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་མང་པོ་ཡོད་རེད། རྒྱལ་ཁབ་སོ་སོ་སོ་ནང་ལ་ཡ་དེ་ཚོ་མཉམ་དུ་འབྲེལ་ལམ་བཞག་དགོས་ཀྱི་ཡོད་རེད། ཁོང་ཚོ་ནས་ཅིག་རོགས་རམ་ཞུ་དགོས་ཀྱི་ཡོད་རེད། ཨ་ནི་ཞུ་གཏུག་སྤེལ་དུས་ག་ལ་ཡ་རྒྱབ་སྐྱོར་ཞུ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དམངས་ཀྱི་མི་མང་རང་ནས་ཨ་ནི་ང་ཚོ་རྒྱབ་སྐྱོར་ཞུ་དགོས་ཀྱི་ཡོད་རེད། འདི་ཡིན་དུས་ག་ལ་ཡ་ད་འདི་ནང་ལ་ངེད་ཀྱི་ད་འདོད་འདི་ད་གསར་འགོད་ལྷན་ཁང་རེད། ད་ག་ནང་བཞིན་གྱི་think tank རེད། འདི་ཚོ་ངེད་ཀྱི་ཡང་ཁ་སང་བླུགས་མེད། འདི་ཚོ་ཆ་ཚང་ཅིག་ད་རང་བཞིན་གྱི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་དང་ཨ་ནི་འདི་ཚོ་ནང་ལ་ཡ་ཐིམ་བསྡད་ཀྱི་ཡོད་དུས་ག་ལ་ཡ་འདི་ཚོ་ནས་ཡིན་ནའི་ང་ཚོ་རྒྱབ་སྐྱོར་ཞུ་དགོས་ཀྱི་ཡོད་རེད། ད་འདི་ཡིན་དུས་ག་ལ་ཡ་ང་ཚོ་རྒྱབ་སྐྱོར་ཞུ་དགོས་ས་གི་ད་ས་ཆ་དང་ད་ལྟེ་གནས་དེ་ཚོ་དེ་འདྲས་ཆགས་བསྡད་ཀྱི་ཡོད་ཞུ་ཡིན། ད་ད་ལྟའི་ཆ་ལ་ཡ་ང་ཚོའི་གི་གནས་སྟངས་ག་རེ་རེད་ཞུས་པ་ཡིན་ན། ད་སྤྱི་ཡོངས་ནས་ང་དོན་ཁང་ལ་ལས་ཀ་འགོ་བཙུགས་ཡ་དེ་2019་ལ་ཡ་འགོ་བཙུགས་པ་ཡིན། 2019་ནས་ད་ད་བར་དུ་ཕལ་ཆེར་ད་ལོ་6་མ་ཟིན་ཅིག་འགྲོ་གི་འདུག་ཨ་ནི་དོན་གཅོད་རང་བྱས་ནས་2022་ནས་ལས་ཀ་འགོ་བཙུགས་པ་ཡིན། ཨ་ནི་ད་འདས་པའི་ལོ་6་གི་ཉམས་མྱོང་ཅིག་བལྟས་ཡོང་དུས་སྒང་ལ་ཡ་ད་གིན་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུངས་པ་ད་ག་རང་རེད། ང་ཚོ་གི་ཅིག་རྒྱ་ནག་གི་སྲིད་བྱུས་འཛིན་སྟངས་རེད། ཨ་ནི་རྒྱལ་སྤྱི་གི་རྒྱ་ནག་ཕྱོགས་ལ་སྲིད་བྱུས་འཛིན་སྟངས་སྐོར་ལ་ཡ་འགྱུར་བ་ཧ་ལས་པའི་མང་པོ་འགྲོ་སོང་། ད་2019་ལབ་དུས་སྒང་ལ་ཡ་ད་ཀོ་ཝིཌ་འགོ་མ་བཙུགས་སྔོན་གྱི་དུས་ཚོད་སྐབས་སུ་ད་ང་དོན་ཁང་ལ་ལས་ཀ་འགོ་བཙུགས་ཡོང་དུས་སྒང་ལ་ཡ། འདིའི་སྐབས་སུ་སྤྱི་ཡོངས་ནས་ད་ཡིན་དེ་ཡིན་སྐུ་མདུན་འདི་ག་ཙམ་གྱི་མཛད་འཕྲིན་རྒྱས་པོ་བསྐྱངས་ཡོད་རེད། ཨ་ནི་རླབས་ཆེན་གྱི་ཕྱག་ལས་འདི་ག་ཙམ་མང་པོ་གནང་ཡོད་རེད། འདི་ལ་ཡ་ཚང་མས་ཀྱི་བརྩི་བཀུར་ཞུས་གནང་གི་འདུག་ལ། ང་ཚོ་ག་བ་ལ་བཅར་བ་ཡིན་ནའི་ཁོ་རང་ཚོ་གི་ཡིན་དང་ཡིན་གསུངས་གནང་གི་འདུག་ཡིན་པ་ཡིན་ནའི་དངོས་སུ་ལག་བསྟར་བཏང་དུས་སྒང་ལ་ཨ་ནི་ཁོ་རང་ཚོ་ད་ཅིག་ཐེ་ཚོམ་སྐྱེ་ཡ་ལ་སོགས་པ་ཁོ་རང་ཚོ་གྲ་སྒྲིག་མེད་པ་ལ་སོགས་པ་འདི་འདྲ་མང་པོ་ཅིག་བྱུང་སོང་། འདིའི་སྒང་ལ་ཡ་ཨ་ནི་རྒྱ་ནག་ལ་ཡ་ད་ཞེ་པོ་ཅིག་བསྟུན་དགོས་ཀྱི་ཡོད་པ་གི་དུས་ཚོད་འདྲ་བོ་ཅིག་རེད་ཤག་ད་ང་2019་ལ་སླེབས་དུས་སྒང་ལ་རེད་པ། ཡིན་པ་ཡིན་ནའི་ཀོ་ཝིཌ་དུས་ཚོད་དང་ཀོ་ཝིཌ་ཀྱི་གཞུག་ལ་ཡ་ཧ་ལས་པའི་འགྱུར་བ་ཤུགས་ཆེན་པོ་འགྲོ་སོང་། ད་འདིའི་སྐབས་སུ་ཕྱོགས་གཅིག་ནས་རྒྱལ་སྤྱི་ནས་ད་རྒྱ་ནག་གཞུང་གིས་འགན་འཁུར་འཁྱེར་གྱི་མེད་པ་དང་། ད་རྒྱལ་སྤྱིའི་ནང་ལ་ཡ་ཁོ་རང་ཚོ་གི་སུ་པར་པ་ཝར་ཡིན་ལབ་ཀྱི་ཡོད་རེད། ད་ང་ཚོ་རྒྱལ་སྤྱིའི་ནང་ནས་ཅིག་སྟོབས་ཆེན་གྱི་རྒྱལ་ཁབ་ཡིན་པ་མ་ཚད་ང་ཚོའི་གི་རྒྱལ་སྤྱི་གི་ཁྲིམས་ཆ་ཚང་ཅིག་འགན་འཁྱེར་གྱི་ཡིན་ལག་བསྟར་བཏང་གི་ཡིན་ལབ་ཀྱི་ཡོད་རེད། ད་ལབ་པ་གཞི་བཟུང་གིས་ཁོ་རང་ཚོ་གི་འགན་འཁྱེར་གྱི་མེད་པ་དེ་ད་ཀོ་ཝིཌ་དུས་སྐབས་སུ་གསལ་པོ་གསལ་རྐྱང་ཆགས་ཡོད་རེད། འདི་ཡིན་དུས་སྒང་ལ་ཡ་ཨ་ནི་འདིའི་གཞུག་ལ་ད་ང་ཚོས་ཀྱི་ག་དུས་ད་རྒྱལ་སྤྱིའི་གི་སྡིངས་ཆ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་རྒྱལ་ཁབ་རེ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 ་ལ་བཅར་དུས་སྒང་ལ་ཡ་ཁོ་རང་ཚོས་ཀྱི་ཡིན་ནའི་ང་ཚོས་ཀྱི་བཀའ་མོལ་ག་རེ་ཞུས་པ་འདི་ལ་ཡ་ཐུགས་སྣང་ཧ་ལས་པའི་ཆེན་པོ་གནང་གི་འདུག་ལ། འདི་ཡིན་པ་མ་ཚད་ཁོ་རང་ཚོའི་ངོས་ནས་ཡིན་པ་ཡིན་ནའི་ད་ང་ཚོས་ཀྱི་ག་རེ་བྱེད་ན་ཡག་ས་རེད་པས། ཁྱེད་རང་ཚོ་ལ་ག་འདྲས་ཐུགས་ཕན་གསོས་ས་རེད་པས་ཚུར་བཀའ་འདྲི་གནང་གི་འདུག་འདི་ག་ཟིག་ད་ང་ཚོ་འགྱུར་བ་ཆེན་པོ་ཅིག་འགྲོ་ཡོད་རེད། ད་འདིའི་ནང་ནས་2019་ནས་ད་21་བར་དུ་གཅིག་བལྟས་ཡོང་དུས་སྒང་ལ་ང་རང་ལས་བྱེད་རེད། དོན་ཁང་གི་ལས་བྱེད་རེད། འདིའི་སྐབས་པའི་གི་ད་ཞུ་གཏུག་ཆ་ཚང་ཅིག་ད་ཤུགས་ཆེ་ང་ཚོ་དྲ་ཐོག་རང་བརྒྱུད་ནས་འགྲོ་དགོས་ཁེལ་སོང་རེད་པ། ཡིན་པ་ཡིན་ནའི་ད་དོན་གཅོད་ཆགས་པའི་གཞུག་གུ་ལ་ད་ཤུགས་ཆེ་ང་རྒྱལ་ཁབ་ཁག་མང་པོ་ཅིག་ལ་བཅར་ཡག་གི་གོ་སྐབས་བྱུང་སོང་ལ། འདིའི་སྐབས་སུ་ད་ས་གནས་སོ་སོ་སོ་གི་གནས་སྟངས་རེད། རྒྱལ་ཁབ་སོ་སོ་སོ་གི་གནས་སྟངས་རེད། འདིའི་ནང་ལ་ང་ཚོའི་གི་ག་འདྲས་ཅིག་ལས་འགུལ་སྤེལ་ཐུབ་ཀྱི་འདུག་གས། ད་གྲུབ་འབྲས་ཐོན་པ་ཅིག་ང་ཚོས་ལས་ཀ་ག་འདྲས་བྱེད་ཐུབ་ཀྱི་འདུག་འདི་ཏན་ཏན་ང་དངོས་སུ་མཇལ་ཡག་གི་གོ་སྐབས་བྱུང་སོང་། འདིའི་ནང་ནས་ད་ངེད་ཀྱི་རྩ་བའི་གི་ཐོག་རྒན་རྒྱལ་ལོ་ལགས་ཀྱིས་གསུངས་སོང་ལ། སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུང་གི་འདུག་ང་ཚོ་ལ་ཡ་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཤུགས་ཆེ་ཤོས་གཅིག་རིགས་འདི་སྐུ་མདུན་ལ་ཡ་གུས་བརྩི་རང་བྱེད། ཨ་ནི་སྐུ་མདུན་གྱིས་ཅིག་མཛད་འཕྲིན་བསྐྱངས་པ་རླབས་ཆེན་གྱི་མཛད་འཕྲིན་འདི་ཚོ་ལ་ཡ་རང་བལྟས་ནས་ཁོ་རང་ཚོ་གིས་ཧང་སང་བའི་རྒྱབ་སྐྱོར་གནང་གི་འདུག་ད་དགོངས་པ་བཞེས་གནང་དང་། ང་དོན་གཅོད་བྱེད་དུས་སྒང་ལ་ཡ་ད་ཕལ་ཆེར་ལོ་34་འདྲ་བོ་ཅིག་ཡིན། ངས་2022་ལ་ཡ་ལོ་ཆུང་ཆུང་རེད། བུད་མེད་ཅིག་རེད། ངེད་ཀྱིས་ཅིག་ཚོགས་འདུ་གི་དུས་ཚོད་ཅིག་སྤྲད་རོགས་བྱེད་ལབ་དུས་སྒང་ལ་ཡ། སྣང་མེད་བཏང་བཞག་ན་འགྲིག་གི་ཡོད་རེད་པ། ད་དཔོན་པོ་མཐོ་རིས་མཐོ་ཚད་ལ་ང་ཚོ་གི་ཧམ་པ་ཧམ་པ་རང་བྱེད་ནི་ད་ང་ཚོ་ལ་ཡང་འདི་རེད་པ། སྒེར་ཐོག་ནས་ང་ཚོ་གི་ཅིག་ཚོགས་འདུ་གོ་སྐབས་གནང་རོགས་བྱེད་ཞུ་གི་ཡོད་མ་རེད་པ། རྩ་དོན་རང་བོད་དོན་རང་སྒང་ལ་ཡང་ཞུ་གི་ཡོད་དུས་སྒང་ལ་ཡང་ཕྱོགས་གཅིག་ནས་ཁོ་རང་ཚོ་གི་ད་སུ་རེད། བུ་མོ་འདི་སུ་རེད། ད་ནས་ཡ་བྱེད་དགོས་ཡ་ཡོད་མ་རེད་ལབ་ནི་དགོངས་པ་བཞེས་མ་སྲིད་པ་མ་རེད་པ། ཡིན་པ་ཡིན་ནའི་ལས་སྐུ་ཚབ་དོན་གཅོད་ཡིན་ལབ་དུས་སྒང་ལ་ཡང་ག་བ་ལ་བཅར་བ་ཡིན་ནའི་ཡིན་དང་ཡིན། ཆ་ཚང་ཁོ་རང་ཚོ་གི་ཚོགས་འདུ་ལ་ཞུགས་ཀྱི་འདུག་ལ། ག་རེ་ལས་འགུལ་ཅིག་རེ་འདུན་བྱས་པ་ཡིན་ནའི་ཕྱག་རོགས་ག་རེ་རེ་འདུན་ཞུས་པ་ཡིན་ནའི་ད་ག་རང་ཁོ་རང་ཚོ་གི་གང་ཐུབ་ཐུབ་ཅིག་རྒྱབ་སྐྱོར་གནང་ཐུབ་ཀྱི་འདུག་ད་འདི་ཡིན་དུས་སྒང་ལ་ངེད་ཀྱི་ས་གནས་སོ་སོ་སོ་ལ་བཅར་དུས་སྒང་ལ་འདི་ཚོར་བ་ཤུགས་ཆེན་པོ་བྱུང་སོང་། ད་2022་ནས་ད་ང་ཚོ་2023 24་ནང་ལ་ཡང་སྤྱི་ཡོངས་ཀྱི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡང་ང་ཚོ་ལས་འགུལ་ཁག་མང་པོ་ཅིག་སྤེལ་རེད། འདི་སྐབས་སུ་རྒན་རྒྱལ་ལོ་ལགས་ང་ཚོ་ངོ་སྤྲོད་ཡང་བྱུང་སོང་། གཅིག་འདི་Universal Periodic Review of China རེད། ད་སྤྱི་ཡོངས་ཀྱི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་བསྐྱར་ཞིབ་སྐབས་སུ་ཡིན་པ་ཡིན་ནའི། ད་ལོ་5་རེ་རེ་ལ་ཡ་ཐེངས་རེ་རེ་ཚོགས་ཀྱི་ཡོད་རེད། འདིའི་སྐབས་སུ་ད་སྔོན་མ་གི་ཅིག་ཚོགས་འདུ་སྒང་ལ་ཡ་རྒྱལ་ཁབ་ཕལ་ཆེར་10་ལྷག་གིས་རྒྱབ་སྐྱོར་གནང་ཡོད་ན། ད་ཅིག་རྒྱ་ནག་ལ་ཡ་དྲི་བ་དྲི་ཡ་ད་དེ་ཚོ་ཡིན་ན་ལྡབ་ལོག་གི་ང་ཚོ་ཡར་འཕར་སོང་བ། འདི་ཡིན་པ་མ་ཚད་ཁོ་རང་ཚོ་ཡིན་པ་ཡིན་ནའི་རྒྱ་ནག་ལ་ཡ་སྐྱོན་བརྗོད་བྱེད་སྟངས་རེད། དྲི་བ་དྲི་སྟངས་རེད། འདི་ཚོ་ཡིན་ནའི་དཔེ་དོན་དང་ལྡན་པ། ཁོ་རང་ཚོ་གི་ད་ག་རང་ག་ལ་གནས་ཀྱི་ཡོད་ནའི་ད་ག་རང་ལ་ཡ་གསུང་ཐུབ་པ་གི་གནས་སྟངས་བྱུང་སོང་། ད་ག་འདིའི་གཞུག་ལ་ཡ་ད་ང་ཚོ་ཨ་ནི་ད་ལྟ་UNSSR review ལབ་ཡ་ཅིག་ཡོད་རེད། ད་འདི་ནང་ལ་ཡ་ད་རྩ་བའི་གི་དཔལ་འབྱོར་གྱི་གནས་སྟངས་རེད། ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་རེད། འདི་གི་ཡང་རྒྱ་ནག་གི་གནས་སྟངས་ག་འདྲ་རེད་འདུག་འདི་བསྐྱར་ཞིབ་གནང་ཡག་གི་དུས་ཚོད་ཅིག་བྱུང་རེད། ད་ག་ནང་བཞིན་གྱི་བུད་མེད་ཀྱི་གནས་སྟངས་ལ་ཡ་བསྐྱར་ཞིབ་གནང་ཡག་གི་དུས་ཚོད་ཅིག་བྱུང་ཡོད་རེད། འདི་ཚོ་ཚང་མ་ལོ་ལ་ཡ་རྒྱལ་ཁབ་ཀྱི་ཅིག་མཉམ་ཞུགས་གནང་དགོས་ཀྱི་ཡོད་ན་རྒྱལ་ཁབ་གང་མང་མང་གིས་མཉམ་ཞུགས་གནང་སོང་། གལ་སྲིད་ཁྱད་ལས་པ་རང་ངོས་ནས་མཉམ་ཞུགས་གནང་དགོས་ཀྱི་ཡོད་ན་ཁྱད་ལས་པ་ཧ་ལས་པ་མང་པོ་ཅིག་གིས་དྲི་བ་ནན་པོ་བྱས། ཨ་ནི་རྒྱ་ནག་གཞུང་ལ་བརྡ་ལན་ཡིན་པ་ཡིན་ནའི་ཁྱེད་རང་ཚོ་གིས་འདི་འདྲས་འདི་འདྲས་འདི་འདྲས་འགྲོ་བ་མིའི་ཐོབ་ཐང་ཁྱེད་རང་ཚོ་གིས་རྡོག་རོལ་བཏང་གི་འདུག་འདི་རྩ་བ་ཉིད་ནས་རྒྱལ་སྤྱིའི་གི་ཁྲིམས་དང་བསྡད་ཀྱི་མེད་ལབ་ནས་ཁོ་རང་ཚོ་གིས་གསུངས་གནང་ཡོད་རེད། འདི་དང་མཉམ་དུ་ད་མཉམ་འབྲེལ་རྒྱལ་ཚོགས་འདི་ད་རྒྱལ་སྤྱིའི་གི་སྡིངས་ཆ་གཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་European Union ཡིན་པ་ཡིན་ནའི་འདི་ཡང་རྒྱལ་སྤྱིའི་གི་སྡིངས་ཆ་གཅིག་ཆགས་བསྡད་ཀྱི་ཡོད་རེད་པ། ཡུ་རོབ་ཡོངས་ཀྱི་སྡིངས་ཆ་གཅིག་ཆགས་བསྡད་ཀྱི་ཡོད་དུས་ག་ལ་ཡ་འདི་ནང་ལ་ཡིན་པ་ཡིན་ནའི་European Parliament གི་གྲོས་ཆོད་ཧ་ལས་པ་མང་པོ་བཞག་གནང་ཡོད་རེད་ལ། ལྷག་པར་དུ་ད་ཉེ་ཆར་ད་ལྟ་རྒྱ་ནག་གི་ཁྲིམས་ཡིག་ཅིག་གཏན་འབེབས་བྱས་ནས་ད་ལྟ་ཕྱི་ཟླ་7་པའི་ཚེས་1་ལ་ཡ་ལག་བསྟར་བཏང་ཡ་རེད་པ། ཨ་ནི་མི་རིགས་མཐུན་སྒྲིལ་དང་ཡར་ཐོན་གྱི་ཅིག་ཁྲིམས་ཡིག་དེ་བཟོས་གནང་ཡོད་རེད་པ། དེ་ལ་ཡ་ད་ངོ་རྒོལ་གྱི་ཚབ་རང་བྱས་ནས་ཨ་ནི་ད་ལྟ་གྲོས་ཚོགས་ཡུ་རོབ་གླིང་གྲོས་ཚོགས་ནས་ཨ་ནི་ཁྲིམས་ཡིག་གཏན་འབེབས་བྱས་ཡོད་རེད། ད་ག་ནང་བཞིན་གྱི་ད་སོ་སོ་རྒྱལ་ཁབ་ནང་ལ་ཡ་ད་དཔེ་ཆ་བཞག་པ་ཡིན་ན་ང་ཚོ་སུད་སི་འདྲ་བོ་ཅིག་ཡིན་པ་ཡིན་ན་ད་སུད་སི་གྲོས་ཚོགས་ནང་ལ་ཡ་ང་རང་ཚོ་གི་བོད་དོན་རྒྱབ་སྐྱོར་གྱི་གྲོས་ཚོགས་འཐུས་མི་གི་ཚོགས་ཆུང་ཡོད་རེད། ད་ག་ནང་བཞིན་གྱི་འཇར་མ་ནི་ལ་ཡོད་རེད། ཨོ་སི་ཀྲི་ཡ་ལ་ཡོད་རེད། དེ་ནས་ཡང་ད་ལྟ་ང་ཚོའི་ཁྱབ་ཁོངས་ཀྱི་ཕྱི་ལོགས་ལ་ཡིན་པ་ཡིན་ན་ཨི་ཊ་ལི་ལ་ཡོད་རེད། ཅེཀ་རི་པབ་ལིག་ལ་ཡོད་རེད། ཁྱབ་ཁོངས་ཕྱི་ལོགས་ཡིན་པ་ཡིན་ན་ད་དོན་ཁང་སོ་སོ་གི་ཁྱབ་ཁོངས་བ་ལ་ཡ་ཧ་ལས་པའི་རྒྱལ་ཁབ་མང་པོ་ཅིག་ནང་ལ་ཡ་ང་ཚོ་དེ་Parliamentary Support Group དེ་ཡོད་རེད། ད་ག་ནང་བཞིན་གྱི་ད་རྣམ་པ་ཚོ་གིས་ཕལ་ཆེར་གཟིགས་ཡོད་ཀྱི་རེད། ད་ང་ཚོ་ད་ལོ་བྱམས་བརྩེ་གི་ལོ་སྲུང་བརྩི་ཞུས་ཡོད་རེད། ད་ག་ནང་བཞིན་གྱི་གོ་སྟོན་ཡིན་དུས་སྒང་ལ་ཡ་ད་སྐུ་མདུན་གྱི་ཡང་སྲིད་སྒང་ལ་ཡ་དྲི་བ་ཡང་ནས་ཡང་སུ་སླེབས་ཀྱི་ཡོད་དུས་སྒང་ལ་ཡ་ད་འདིའི་སྒང་ལ་ཡ་ཏན་ཏན་རྒྱལ་སྤྱིའི་ངོས་ནས་དོ་སྣང་བྱེད་དགོས་ཀྱི་འདུག་རྣམ་པ་ཚོའི་ངོས་ནས་ཅིག་ཁྲིམས་ཡིག་གཏན་འབེབས་བྱེད་ཡ་ཡིན་ནའི་ལ་སོགས་པ་ཁྲིམས་འཆར་བཞག་ཡ་ཡིན་ནའི་གྲོས་ཆོད་བཞག་ཡ་ཡིན་ནའི་སོ་སོ་ག་ཅིག་ལངས་ཕྱོགས་དེ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ལབ་ནས་གསུངས་ཡོད་དུས་སྒང་ལ་ཡ། དེ་དཔལ་ལྡན་སྲིད་སྐྱོང་མཆོག་ད་གོང་མའི་བཀའ་ཤག་གི་སྐུ་ངོ་སྲིད་སྐྱོང་ཡིན་པའི་སྐབས་སུ་ཡིན་ནའི་ད་ང་ཚོ་ཧྥ་རན་སི་སྐུ་ངོ་ཧྥ་རན་སི་ལ་བཅར་ཡོད་རེད། ཡུ་ཀེ་ལ་བཅར་ཡོད་རེད། དེ་ནས་འཇར་མ་ནི་ལ་ཡང་ནས་ཡང་སུ་ཚོགས་འདུ་ཚོགས་པའི་གྲུབ་འབྲས་ལ་ཡ་བལྟས་ནས་ཨ་ནི་ད་ནི་འཁྲུངས་སྐར་གྱི་ཉིན་མོ་ད་ག་རང་ལ་ཡ་རྒྱལ་ཁབ་བདུན་ལྷག་ནས་ཨ་ནི། ཁོ་རང་ཚོས་ཀྱིས་ད་རྒྱ་ནག་གཞུང་གིས་ཡང་སྲིད་སྒང་ལ་ཡ་ཐེ་བྱུས་རྩ་བ་ཉིད་ནས་བྱེད་ཆོག་གི་མེད་ལབ་ནས་ཁོ་རང་ཚོ་དེ་འགྲོ་བ་མིའི་ཐོབ་ཐང་གི་ཨེམ་བྷ་སི་ཌར་ཨི་ཡུ་ལ་ཡོད་པའི་ཨེམ་བྷ་སི་ཌར་ཁོ་རང་ཚོས་ཀྱིས་ཨ་ནི་ད་སོ་སོ་གཞུང་གི་ལངས་ཕྱོགས་ཡིན་ལབ་ནས་ཁོ་རང་ཚོས་ཀྱིས་བསྒྲགས་གཏམ་སྤེལ་ཡོད་རེད། ད་ག་ནང་བཞིན་གྱི་རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད། ཅེཀ་རི་པབ་ལིག་ལྟ་བུ་ཅིག་ཡིན་པ་ཡིན་ན་ཉེ་ཆར་ད་ཁ་སང་ངེད་ཀྱི་གསར་འགྱུར་བརྒྱུད་ལམ་ནང་ལ་ཡ་ཅིག་ཞུ་ཡ་བྱུང་སོང་། 2022་ལ་ཡ་ད་ང་དོན་གཅོད་ཆགས་པའི་གཞུག་ལ་རྒྱལ་ཁབ་དང་ཤོས་དེ་ཅེཀ་རི་པབ་ལིག་ལ་བཅར་བ་ཡིན། གང་ཞེ་ན་ང་ཚོ་ཐུན་མོང་མ་ཡིན་པ་གི་འབྲེལ་བ་བཟང་པོ་ཞེ་དྲག་ཅིག་ཡོད་རེད། འདི་ཡས་ད་སྐུ་མདུན་བྱིན་རླབས་རང་རེད། འདི་ཡིན་དུས་སྒང་ལ་ཡ་རྒྱལ་ཁབ་ལ་བཅར་རེད། ད་འདི་ལ་ཡ་ར་ང་གཅིག་པོ་མ་རེད། སྐུ་ངོ་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་ཐེངས་མང་པོ་བཅར་ཚར་རེད། དེ་ནས་ཨ་ནི་སྐུ་ངོ་བཀའ་བློན་བཅར་ཡོད་རེད། སྤྱི་འཐུས་ལྷན་རྒྱས་བཅར་ཡོད་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་ཚོ་གི་འགན་འཁྱེར་ཡོད་རེད། ད་ལོ་ནས་ལོ་འགན་འཁྱེར་བའི་གི་གྲུབ་འབྲས་ལ་ཡ་བལྟས་ནས་ཨ་ནི་ང་ཚོ་ད་ད་ལོ་ཞུ་དགོས་རེད་པ། སེ་ནེޓ་རང་ནས་གྲོས་ཆོད་བཞག་ཐུབ་པ་བྱུང་ཡོད་རེད། སེ་ནེ་ཊི་གི་གྲོས་ཆོད་དེ་ཡིན་པ་ཡིན་ནའི་སྤྱི་མོས་རང་ཐོག་ནས་ཨ་ནི་གྲོས་ཆོད་བཞག་ནས་ད་ཕྱོགས་གཅིག་ནས་རྒྱ་ནག་གཞུང་གིས་ཨ་ནི་ད་ལྟའི་ཆ་ལ་ཡ་བོད་དོན་སྒང་ལ་ཡ་ཟིན་པའི་སྲིད་བྱུས་དེ་རྩ་བ་ཉིད་ནས་རང་འགྲིག་གི་མི་འདུག་ཨ་ནི་ལྷག་པར་དུ་ཡང་སྲིད་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱ་ནག་གཞུང་ངོས་ནས་རྩ་བ་ཉིད་ནས་རང་འདི་སྒང་ལ་ཡ་ཐེ་བྱུས་བྱེད་ཆོག་གི་མེད་ལབ་ནས་ཨ་ནི་གྲོས་ཆོད་གཏན་འབེབས་བྱུང་ཡོད་རེད། འདི་ནས་ད་འདི་ཚོ་ད་ང་ཚོའི་གི་གཞུང་འབྲེལ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་པ། འདི་དང་མཉམ་དུ་གཅིག་ཞུ་ཡ་ལ་ཡ། ཟླ་ཉིན་སྤྱི་ཟླ་7་པའི་ཚེས་2་ལ་ཡ་ང་ཚོ་ཧ་ལམ་རྒྱལ་ཁབ་19་གི་རྒྱབ་སྐྱོར་བྱས་པའི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ཟུར་ཚོགས་ཅིག་གི་ཚོགས་ཡ་བྱུང་ཡོད་རེད། ཟུར་ཚོགས་འདི་ནང་ལ་ཡ་ད་ཡུ་ཀེ་གི་ད་ལྟ་ཆོས་དད་རང་དབང་རང་སྒང་ལ་ཡ་དམིགས་སུ་བཀར་ནས་བསྐོས་པའི་ད་ལྟ་མི་སྣ་ཅིག་གནད་ཡོད་མི་སྣ་ཌེ་ཝིད་སི་མིཐ་ཡོད་རེད། ཁོ་རང་རེད། ད་ག་ནང་བཞིན་ཡུ་ཀེ་གི་ཨེམ་བྷ་སི་ཌར་རེད། འདི་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆོས་དད་རང་དབང་རང་སྒང་ལ་ཡ་ཁྱད་ལས་པ་རེད། ཁོ་རང་ཚོ་ལྷན་དུ་ང་རང་ཡིན་ནའི་བགྲོ་གླེང་ལ་བཅར་ཡ་བྱུང་སོང་ལ། འདིའི་སྐབས་སུ་རྒྱལ་ཁབ་19་གི་ཟུར་ཚོགས་དེ་ལ་ཡང་རྒྱབ་སྐྱོར་གནང་ཡོད་རེད། ད་འདི་རྒྱབ་སྐྱོར་གནང་ཡ་འདི་ ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ནང་ལ་རྒྱལ་ཁབ་གཅིག་གིས་རྒྱབ་སྐྱོར་ཟུར་ཚོགས་གཅིག་ལ་རྒྱབ་སྐྱོར་བྱེད་རེད་ལབ་དུས་སྒང་ལ་ཡ་ཁོ་རང་ཚོ་གཞུང་གི་ལངས་ཕྱོགས་ཡིན་པ་ཡིན་ནའི་འདི་ཡིན་པ་དེ་སྟོན་གྱི་ཡོད་རེད། ད་དེ་ཡིན་དུས་སྒང་ལ་ཡ་རྒྱལ་ཁབ་19་ལྷག་ཙམ་གྱིས་ཨ་ནི་ང་རང་ཚོ་ལ་ཡ་ཟུར་ཚོགས་འདི་ལ་ཡ་རྒྱབ་སྐྱོར་བྱེད་ཡོང་དུས་སྒང་ལ་ཡ་སྤྱི་ཡོངས་ནས་རྒྱབ་སྐྱོར་གྱི་རྣམ་པ་ཡིན་པ་ཡིན་ནའི་ཧང་སང་ཡག་གི་ཡག་པོ་འདུག་ཞུ་ཡ་ཡིན་རོ། ད་འདི་ཡིན་དུས་སྒང་ལ་ཡ་ང་ཚོའི་གི་སྤྱི་ཡོངས་ཀྱི་རྒྱབ་སྐྱོར་འདི་ཡག་པོ་འདུག་ལབ་ཀྱི་ལབ་ཀྱི་ལས་ཡིན་ན་ཡང་ད་ད་རིང་སང་གི་ཅིག་གནས་སྟངས་ཅིག་བལྟས་ཡོང་དུས་སྒང་ལ་ཡ་ང་ཚོའི་གི་གཟབ་གཟབ་བྱེད་དགོས་ཡག་གི་གནས་སྟངས་ཁ་ཤས་ཅིག་འདུག་ཞུ་ཡ་ཡིན། ཕྱོགས་གཅིག་ནས་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། ད་རྒྱ་ནག་གི་དཔལ་འབྱོར་གྱི་ཤུགས་རྐྱེན་ཤུགས་ཆེ་དྲགས་ནས་རེད་བ། ད་རྒྱལ་ཁབ་ཁག་མང་པོ་ཅིག་ལ་ཡ་ཨ་ནི་ཁོ་རང་ཚོ་གི་གནོན་ཤུགས་བྱེད་ཡག་གི་འབད་བརྩོན་བྱེད་ཀྱི་འདུག་ལ། ཁ་ཤས་ཁ་ཤས་ལ་ཁོ་རང་ཚོ་ནི་རྒྱབ་སྐྱོར་ཁོ་རང་ཚོ་ཕྱོགས་ལ་རྒྱབ་སྐྱོར་རག་ཐུབ་པ་གི་གྲུབ་འབྲས་འདྲ་ཐོན་མཐོང་ཡག་རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད། ད་འདི་ཡང་རྒྱལ་སྤྱི་རང་གི་ཆབ་སྲིད་ཀྱི་འགྱུར་ལྡོག་རེད། ད་ག་ནང་བཞིན་གྱི་ལྷག་པར་དུ་དཔལ་འབྱོར་གྱི་འགྱུར་ལྡོག་ཐོག་ནས་ད་འདི་འགྱུར་བ་འདི་འགྲོ་འདུག་གི་ཡོད་རེད་པ། འདི་ནས་ད་ད་རིང་སང་གཅིག་འདི་ག་རེ་ཆགས་ཀྱི་འདུག་ལབ་ན། རྒྱ་ནག་གཞུང་དང་ཁོ་རང་ཚོ་གི་འབྲེལ་བ་ཡོད་པའི་གི་ཚོགས་པ་འདི་ཚོ་གི་ཐད་ཀར་ཁོ་རང་ཚོ་ལ་ཡ་ཅིག་དགག་བྱ་བྱེད་མཁན་རེད། ཁོ་རང་ཚོ་ལ་ཡ་ཁ་གཏད་བཅག་མཁན་འདི་ཚོ་ལ་ཡ་ཁ་ཐུག་རང་སྣ་ཁུང་ལ་མཛུབ་གུ་བཙུགས་པའི་ཐོག་ནས་ཨ་ནི་ཁོ་ཚོ་གིས་ཁྱེད་རང་ཚོ་གིས་འདི་བྱེད་ཡ་དེ་ཏག་ཏག་བསྡད་མི་འདུག་ད་ལབ་ནས་ཞེས་ལབ་ཡ་གི་གདེང་ཚོད་དེ་སླེབས་ཚར་འདུག་ཨ། ད་དཔེ་མཚོན་ཅིག་ཞུས་པ་ཡིན་ན། ང་ཚོའི་གི་ད་ལྟ་IPAC་ལབ་ཡ་ཅིག་ཡོད་རེད། Inter-Parliamentary Alliance on China་ལབ་ནས་རེད་བ། ད་འདི་ནང་ལ་ཡ་རྒྱལ་སྤྱི་ཡོངས་ཀྱི་གྲོས་ཚོགས་འཐུས་མི་མང་པོ་ཅིག་འདི་ནང་ལ་ཡ་མཉམ་ཞུགས་ཡོད་རེད། ཨ་ནི་ཁོ་རང་ཚོའི་གི་སྒེར་གྱི་ཨི་མེལ་ཁ་བྱང་ཡོད་རེད་པ། དེ་ཚོ་བརྒྱུད་ནས་ཨ་ནི་ཁོ་རང་ཚོ་ལ་ཡ་ད་ཅིག་ཧེག་བྱེད་པ་ལ་སོགས་པ། ཁོ་རང་ཚོ་གི་ཅིག་ཁོ་རང་ཚོ་གི་སྒེར་གྱི་ད་གནད་དོན་དེ་ཚོ་ཚང་མ་ཅིག་ལག་པ་འཆང་ཡ་ཡོད་པ་ལ་སོགས་པ། ཨ་ནི་ཉེ་ཆར་ང་ཚོ་ད་ལྟ་རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད། ཅེག་རི་པབ་ལིག་གི་ཤི་ནེ་ཙི་ཀ་ལབ་ནས་ད་ལྟ་རི་མཐོ་ཤོས་རེད། ད་དེ་ལ་ཡ་ང་ཚོ་མཛད་ག་འགྲོ་ཡིན། ཕྱི་ཟླ་གསུམ་བཅུ་དུས་དྲན་དང་བསྟུན་ནས་རེད་པ། ཨ་ནི་འདིའི་སྐབས་སུ་ཡིན་ནའི་གྲོས་ཚོགས་འཐུས་མི་རང་གིས་ང་ལ་གསུང་གི་འདུག་ངོ་རྒོལ་ནང་ལ་མཉམ་ཞུགས་བྱས་པའི་གཞུག་གུ་ལ་ཨ་ནི་རྒྱ་ནག་གཞུང་ཚབ་ནས་ཁ་པར་སླེབས་སོང་། ཨ་ནི་ཁྱེད་རང་གིས་འདི་བྱེད་ཡ་དེ་དཔེ་སྡུག་ཅག་རེད། དེ་འདྲས་ལབ་ནས་ཁ་པར་སླེབས་སོང་། ད་འདི་སྤྱི་ཡོངས་ཀྱི་རྒྱལ་སྤྱིའི་གི་གནས་སྟངས་འདི་འགྱུར་བ་འགྲོ་དུས་སྒང་ལ་ཡང་རྒྱ་ནག་ཡིན་པ་ཡིན་ནའི་ཁོ་རང་ཚོ་ལ་ད་ཅིག་གནོན་ཤུགས་ཅིག་རེད། ཨ་ནི་ཁོ་རང་ཚོ་ཡིན་ནའི་ད་འདི་བྱས་ན་ཨ་ནི་འགྲིག་གི་ཡོད་པ་གི་རྣམ་པ་ལ་ཡ་བརྒྱུད་ནས་ཨ་ནི་ཁོ་རང་ཚོ་གི་ཧམ་པ་ཆེན་པོ་བྱས་ནས་འདི་བྱེད་ཀྱི་འདུག་ཨ། ད་འདི་ཨ་ནི་ཡང་ད་ལྟའི་ཆ་ལ་ད་རྒྱལ་སྤྱིའི་གི་རྣམ་པ་འགྱུར་བ་འགྲོ་གི་ཡོད་རེད། འདི་ནས་ད་ང་ཚོས་སྐུ་ངོ་གིས་གསུངས་པ་ནང་ལྟར་རེད། ང་ཚོ་བོད་དོན་འདི་ཡང་གནད་དོན་གཅིག་གཅིག་པོ་མ་རེད་བ། ང་ཚོ་དང་ང་ཚོ་འདྲ་པོ་འཐབ་རྩོད་པ་རྒྱལ་ཁབ་ད་རྒྱལ་ཁབ་ཤོར་བའི་མི་སྣ་དཔེ་མང་པོ་ཡོད་རེད། ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ནའི་ད་ཁོ་རང་ཚོ་ལ་རྒྱབ་སྐྱོར་དགོས་ཀྱི་ཡོད་རེད། ཨ་ནི་འདི་ནས་ད་ཡུཀ་རེན་གྱི་དམག་འཁྲུག་ལངས་པ་རེད། ཨ་ནི་འདི་ནས་ད་ལྟ་གྷ་ཟ་གི་གནད་དོན་འདི་བྱུང་བ་རེད། འདི་འདྲའི་ཚང་མ་ཡིན་དུས་སྒང་ལ་ཡ་གསར་འགྱུར་བརྒྱུད་ལམ་ཡིན་པ་ཡིན་ནའི་ཁོ་རང་ཚོ་ལ་ཡ་ད་གནད་དོན་ཚང་